ལོ་རྒྱུས་ནང་ལ་འཁོད་བསྡད་པ་བྱས། ད་འཁོར་ལོ་བར་པ་བྱ་རྒོད་ཕུང་རིར་གསུངས་པ་དེ་ཡང་ཡོངས་གྲགས་རང་ཕལ་ཆེར་ཨ་ཡིན་བསམ་པ་ཞིག་འདུག་ཅིག་གིས་ད་མི་གཅིག་ད་རིག་པ་སྤྱང་པོ་ཡོད་བསྡད་པ་གཅིག་ག་རོ་གི་ད་རྒྱུ་མཚན་ལ་བསམ་བློ་ཤུགས་ཆེན་པོ་གཏོང་མཁན་ད་བ་དེ་ཚོའི་གྲས་ལ་ཡང་གསུངས་བཞག་པ་ཅིག་ཕལ་ཆེར་རེད། ཤེས་སོང་ང་། བྱས་ནས་ནི་འཁོར་ལོ་བར་པ་ཟེར་རེད། ད་ལེགས་སྦྱར་གྱི་ཆོས་བརྒྱུད་ནང་ལ་འཁོར་ལོ་དང་པོ་འཁོར་ལོ་གཉིས་པ་འཁོར་ལོ་གསུམ་པ་ཟེར་གྱི་ཡོད་རེད། པཱ་ལིའི་ནང་ལ་འཁོར་ལོ་དང་པོ་དང་པོ་དེ་ཡོད་མ་རེད། ཡང་འདིའི་ངས་ལོ་རྒྱུས་བཤད་ཀྱི། ལོ་གཅིག་མི་གི་ལྡི་ལི་ལ་ཡ་ཨེ་ནི་ཐའི་ལེན་གྱི་རྒྱལ་ས་བེང་ཀོག་དེ་ཅོག་རེད། ནང་པའི་སློབ་གྲྭ་ཆེན་མོ་ཅིག་སྔ་མོ་ང་དེ་འགྲོ་མྱོང་། དེ་སློབ་གྲྭ་ཆེན་མོ་དེའི་དགེ་རྒན་མཁས་དབང་དེ་འདྲའི་དགེ་འདུན་པ་དེ་འདྲ་ཡོད་འདུག་ཨ་ནི་མི་སྐྱ་ཕོ་མོ་དེ་འདྲ་ཡོད་འདུག་ང་ཚོ་ཐུག་རུག་རུག་བྱེད་བྱེད་ཐུག་ནི་ཨ་ནི། ད་བཅོམ་ལྡན་འདས་ཀྱི་འཁོར་ལོ་དང་པོ་བདེན་བཞིའི་ཆོས་འཁོར། ཨ་ནི་བདེན་བཞི་མི་རྟག་སོགས་16། དེ་ནས་ནི་དེ་དང་འབྲེལ་ནས་ཉམས་ལེན་བྱེད་ཡག་ལ་བྱང་ཕྱོགས་སོ་བདུན། དྲན་པ་ཉེར་བཞག་བཞི། ཡང་དག་སྤོང་བ་བཞི། རྫུ་འཕྲུལ་གྱི་རྐང་པ་བཞི། ཐོས་བསམ་དབང་པོ་ལྔ། སྟོབས་ལྔ། བྱང་ཆུབ་ཡན་ལག་བདུན། འཕགས་ལམ་ཡན་ལག་བརྒྱད་ཟེར། དེ་ཚོའི་གྲས་དེ་ང་ཚོ་གཅིག་པ་རེད་ད། བྱས་ཙང་ངས་ཁོ་རང་ཚོ་འདི་མར་སྐྱོར་བྱས། ང་ཚོ་གཅིག་པ་རེད་པ། གཅིག་པ་རེད་ཟེར་འདུག་ཞུས་ཡིན། ཨ་ནི་ལྷག་པར་འདུལ་བའི་ཉམས་ལེན་མི་པཱ་ལི་གི་ཆོས་བརྒྱུད་འཛིན་མཁན་ཚོ་ཤྲི་ལང་ཀ་དང་ཐའི་ལེན་དང་འབར་མ་དང་དེ་རིགས་ཞེ་དྲག་ཡག་པོ་རེད། བྱས་ན་དེ་འདྲ་ཡིན་དུས་ཨ་ནི་ང་ཚོ་ཚང་མ་ཨ་ནི་ག་ཚོད་ད་དེ་ཐུན་མོང་བ་རེད། ཨ་ནི་འདི་ནས་ངས་འདི་བཀའ་འདྲི་ཞུ་ཡིན། ཁྱེད་རང་ཚོས་བདེན་བཞི་མི་རྟག་སོགས་16་མར་འགྲེལ་བཤད་རྒྱག་པའི་ཁ་ཐུག་ལ་ཡ། བཅོམ་ལྡན་འདས་ཀྱི་ལུང་ཙམ་ལ་བརྟེན་ནས་འགྲེལ་བཤད་རྒྱག་གི་ཡོད་པ། རིགས་པས་སྒྲུབ་ཀྱི་ཡོད་པ་བཀའ་འདྲི་ཞུས་ཡིན་ཏེ། མཁས་དབང་ཚོས་ང་ཚོ་བཅོམ་ལྡན་འདས་ཀྱི་བཀའ་ལུང་ཁོ་རང་བསྟེན་གྱི་ཡོད། རིགས་པས་སྒྲུབ་ཡ་ཡོད་མ་རེད་དེ་འདྲ་གསུངས་རེད། ང་ལམ་སང་དྲན་སོང་། དེ་འདྲ་ཡིན་ན་ད་ང་ཚོ་བོད་ཀྱི་སློབ་དཔོན་ཕྱོགས་ཀྱི་གླང་པོ་དང་དཔལ་ལྡན་ཆོས་གྲགས་ཀྱི་ད་ཅིག་གི་ཚད་མའི་གཞུང་འདིའི་དེ་གི་བདེན་བཞི་མི་རྟག་སོགས་16་དེ་ཚོའི་གྲས་དེ་རིགས་པས་སྒྲུབ་ཡོང་གི་འདུག་བ། དེ་བཞིན་མི་རྟག་ལས་སྡུག་བསྔལ། སྡུག་བསྔལ་ཡིན་ན་བདག་མེད་གསུངས་ཟེར་རོ། ད་གང་ལྟར་པའི་ཞེ་པོ་ཅིག་རིགས་པས་སྒྲུབ་ཡོང་གི་འདུག་བ། བྱས་ཙང་ང་དད་པ་རུ་སྐྱེས་སོང་། ཨོ་ང་ཚོ་བོད་ལ་ཡོད་བསྡད་པའི་སངས་རྒྱས་པའི་ཆོས་ཚད་མའི་གཞུང་དང་འབྲེལ་ནས་ཨ་ནི་སངས་རྒྱས་པའི་ཆོས་དེ་འགྲེལ་བཤད་རྒྱག་ཡོད་བསྡད་པ་དེ་ད་ཞེ་པོ་ཅིག་རེད་ཤག་བསམ་ང་དྲན་སོང་། ཤེས་སོང་ང་། བྱས་ཙང་ང་ཚོ་བོད་ལ་ཡ་ཅིག་འཁོར་ལོ་བར་པ། ཨ་ནི་ལེགས་སྦྱར་གྱི་ཆོས་བརྒྱུད་དེ་ད་ནཱ་ལེནྡྲའི་ཆོས་བརྒྱུད། ད་ནཱ་ལེནྡྲར་དེའི་སློབ་སྦྱོང་བྱེད་ཀྱི་ཡོད་རེད། ལེགས་སྦྱར་གྱི་ཆོས་བརྒྱུད། ངས་ནམ་རྒྱུན་ད་དེ་མ་ཧཱ་ཡ་ན་དང་ཧི་ན་ཡ་ན་ཟེར་ཟེར་ཡོང་ང་། ང་དེ་ཚིག་དེ་བེད་སྤྱོད་བྱེད་ཀྱི་མེད། དེ་མ་ཧཱ་ཡ་ན་ཐེག་པ་ཆེན་པོ། ཧི་ན་ཡ་ན་ཐེག་པ་དམན་པ་ལབ་ན་ཏོག་ཙམ་མཐོང་ཆུང་བྱེད་ཡག་གི་སྐད་ཆ་ཞིག་འདུག་ག་ང་དེ་བཤད་ཀྱི་མེད། ངས་དེ་བཤད་ཀྱི་ཡོད། པཱ་ལིའི་ཆོས་བརྒྱུད་དང་ལེགས་སྦྱར་གྱི་ཆོས་བརྒྱུད་ཟེར་བསྡད་ཀྱི་ཡོད། ཐེག་པ་ཆེ་ཆུང་སྐད་ཆ་གི་མིན་པ་བྱས། པཱ་ལི་གི་ཆོས་བརྒྱུད་ལབ་དུས་ཤྲི་ལང་ཀ་དང་ཐའི་ལེན་དང་འབར་མ་དེ་ཡི་རིགས་གཅིག་གྱུར་ཆགས་ཀྱི་ཡོད་རེད། ཨ་ནི་ང་ཚོ་ཆ་བཞག་ནས་འདུལ་བའི་སོ་ཐར་གྱི་འདུལ་བའི་ཉམས་ལེན་དེ་ཡི་དེ་པཱ་ལི་དང་གཅིག་པ་རེད། ཡང་ང་སྒྲུང་བཤད་ཀྱི་ཡོད། ཚར་གཅིག་ཕལ་ཆེར་ཨོ་སི་ཀྲེ་ལི་ཡ་ཡིན་པ་ཡོད། ང་ཚོ་ཕ་གི་World Parliament ཚོགས་འདུ་ཚོགས་ཡག་ཅིག་ང་ཕ་གི་ ཚར་གཅིག་སླེབས་རེད། ལོ་ཨོ་སི་ཀྲེ་ལི་ཡ་ཚར་ཁ་ཤས་ཕྱིན་པ་རེད། ཨོ་བྱས་ནས་དེ་ཨ་ནི་འབར་མའི་དགེ་སློང་གཉིས་ཨ་ནི་ང་ཐུག་གི་ཡོད་ཟེར་ནས་གསུང་གི་འདུག་ས། ཨ་ནི་ངས་གཟབ་གཟབ་བྱས་ཤིང་ང་རའི་ཆོས་གོས་དེ་གོན། ཨ་ནི་མཇལ་ཡིན། ཨ་ནི་དེ་ནས་མར་ང་ཚོ་ད་ཁྱེད་རང་ཚོ་ཆ་བཞག་ན་ད་འདུལ་བའི་ཉམས་ལེན་རྩ་བའི་སྡེ་པ་བཞི་ཟེར་ནས་བཅོམ་ལྡན་འདས་མྱ་ངན་ལས་འདས་ཟིན་པའི་རྗེས་ལ་ཡང་ཏོག་ཙམ་ཡང་ཅིག་དགེ་སློང་ཚོའི་ནང་ལོགས་ལ་གསུང་སྟངས་ཏོག་ཙམ་མི་འདྲ་རུ་ཆགས་ནས་སྡེ་པ་18་ཟེར་བཤད་ཀྱི་ཡོད། ད་དེ་རྩ་བའི་སྡེ་པ་བཞི་རེད། ཨ་ནི་ང་ཚོ་གཞི་ཐམས་ཅད་ཡོད་པར་སྨྲ་བའི་སྡེ་པ་རེད། ཨ་ནི་པཱ་ལི་དེ་དེ་གནས་བརྟན་པའི་སྡེ་པ་ཆགས་བསྡད་ཡོད་རེད། བྱས་ཙང་ཕྲན་བུ་ཕྲན་བུ་མི་འདྲ་ཡོད་རེད་མ་གཏོགས་གཞན་སྤྱི་ཡོངས་ང་ཚོ་འདུལ་བའི་ཉམས་ལེན་གཅིག་པ་རེད་འདུག་ལབ་ཡིན། ཨ་ནི་དགེ་སློང་འདི་གཉིས་ཀྱིས་ཧ་རུ་ལས་བྱས་ཁྱེད་རང་ཚོ་འདུལ་བའི་ཉམས་ལེན་ཡོད་རེད་གསུངས་རེད། ཟེར་བར་སྐབས་ང་ཚོ་བོད་ཀྱི་ནང་པའི་ཆོས་འདི་བླ་མ་ཡི་ཟིམ་ཟེར་ཅིག་འདུག་ཨ། ཅིག་དབྱིན་ཇིའི་དེབ་འབྲི་མཁན་དེ་འདྲའི་ཚོད་ལ་མ་ཚོད་ལ་ཡ། ང་ཚོ་བོད་ལ་ཡ་ཅིག་བླ་མ་ཟེར་དུས་རྩ་ཆེན་པོ་ཞེ་པོ་ཅིག་བརྩིས། ཅིག་ཨེ་ནི། ཅིག་ཞྭ་མོ་འདྲ་མི་འདྲ་རུ་ཅིག་ཞེ་པོ་ཅིག་གོན་བྱས། བླ་མ་རྩ་ཆེན་པོ་ཞེ་པོ་ཅིག་བརྩིས་བྱས་བྱས་ཙང་ཀ་ཨེ་ནི་བོད་ཀྱི་ཆོས་དེ་བླ་མ་ཡི་ཟིམ་ཟེར་ཏེ། བླ་མའི་ཆོས་ལུགས་ཟེར། རྒྱ་གར་ལ་ཡོད་བསྡད་པའི་ནང་པའི་ཆོས། ག་ཚོད་རེད་ད། ཆོས་རྣམ་པར་དག་པ་ཞིག་ཡོད་བསྡད་པ་དེ་ཕལ་ཆེར་མུ་སྟེགས་པའི་ཆོས་དང་འདྲེས་ནས་གསང་སྔགས་ཆོས་དེ་ཟེར་གྱི་ཡོད་རེད་ད། གསང་སྔགས་ཆོས་དེ་མུ་སྟེགས་པའི་གསང་སྔགས་གཞུང་ཡོད་རེད་པ། ད་པཱ་ལིའི་གཞུང་ནང་ལ་གསང་སྔགས་ཁྱོན་ནས་ཡོད་མ་རེད་པ། བྱས་ཙང་ཀ་བོད་པའི་ཆོས་དེ་བླ་མ་ཡི་ཟིམ་ཟེར་གྱི་རེད། བྱས་ཙང་འདུལ་བའི་ཉམས་ལེན་ད་མ་གཞི་བོད་ཀྱི་བླ་མ་དེ་ཚོ་གྲས་བླ་མ་གྲྭ་པ་ལོག་ན་གསང་ཡུམ་བཞེས་པར་བྱེད་ས་ཡོང་བ། ད་རྩ་ཆེན་པོར་བརྩིས་བྱས་མ་ནས་བྱས་ན་ནོར་འཁྲུལ་རེད་པ། རེད་པ། སངས་རྒྱས་བཅོམ་ལྡན་འདས་ཀྱིས་མི་དགེ་སློང་ཚང་མ་ལོག་ལ་ཡ། འགྲོ་སྟངས་གཅིག་པ་ཞིག་གསུངས་ཡོད་རེད་མ་གཏོགས། ཅིག་སྤྱི་ཚོགས་ནང་ལོགས་ཏོག་ཙམ་མིང་ཆེན་པོ་བརྗོད་ན་ཨེ་ཁོས་འདུལ་བ་བསླབ་དགོས་འདུལ་བ་ལ་བརྩི་དགོས་མ་རེད་ཟེར་ནས་བཅོམ་ལྡན་འདས་ཀྱིས་མི་ཚེ་གཏོང་མེད་པ་རེད་པ། མི་ནཱ་ལེནྡྲ་དུ་བ་མི་མཁས་པའི་དབང་པོ་དེ་འདྲའི་གཞུག་གུ་ཡང་གསང་སྔགས་ཀྱི་ཉམས་བཞེས་གནང་ནས་ཅིག་ཕྱག་རྒྱ་མ་བསྟེན་ཡ་དེ་འདྲ་ཡོད་རེད། དེ་དུས་དགོན་པའི་ནང་བཞུགས་མི་འདུག་བ། ཨེ་ཐོན་འགྲོ་འདུག་བ། ཅིག་ཨེ་ནི་མི་མེད་ལུང་སྟོང་དེ་འདྲ་ལ་ཡ་བཞུགས། ཨེ་ནི་གསང་སྔགས་ཀྱི་ཉམས་བཞེས་གནང་། ང་ཚོ་བོད་ལ་ཡ་གསང་སྔགས་དེ་ཞེ་པོ་ཁྱབ་གདལ་ཆེན་པོ་ཆགས། བྱས་ཙང་ཀ་ཨེ་ནི་ག་ལེ་འདུལ་བའི་ཉམས་ལེན་དེ་ཙམ་རང་མེད་པའི་བཟོ་འདྲ་ཅིག་གིས་དགེ་སློང་ཁོ་གཉིས་པ་དེ་དགོངས་པ་འཁོར་ཤག་ངས་འདུལ་བའི་ཉམས་ལེན་ཡོད་རེད་ཟེར་བས་ནི། ཅིག་ཁྱེད་རང་ཚོ་འདུལ་བའི་ཉམས་ལེན་ཡོད་རེད་ཟེར་ནས་འདི་གསུངས་རེད། ཨེ་ནི་ཡོད་རེད་ཟེར། ཨེ་ནི། ང་ཚོ་ད་འདུལ་བ་ཨེ་ནི་སྡེ་པ་མི་འདྲ་ཡོད་པ་ཡིན་དུས་ཙང་ནས་ང་ཚོ་ཨེ་ནི་སོ་སོ་ཐར་པ་དེ་ལེགས་སྦྱར་གྱི་ནང་ལ་ཡོད་རེད། ཁྱེད་རང་ཚོ་སོ་སོ་ཐར་པ་དེ་པཱ་ལིའི་ནང་ལ་ཡོད་རེད། ཨེ་ནི་ང་ཚོ་ཁྲིམས་253་རེད། ཁོ་ཚོ་ག་ཚོད་རེད། 220། ག 220། 220། བྱས་པ་དེ་ཡིད་དུ་བཀའ་མོལ་བྱུང་། བྱས་ཙང་ང་ཚོ་བོད་ཀྱི་ད་ནང་ཆོས་འདི་དངོས་གནས་རང་དཔེ་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱིས་མཁན་ཆེན་ཞི་བ་འཚོ་གདན་ཞུ་གནང་། ཨ་ནི་དཔལ་ནཱ་ལེནྡྲའི་ཆོས་བརྒྱུད་དེ་ག་རང་གཙང་མ་ཅིག་བཙུགས་གནང་བྱས། ད་དེའི་ནང་ལ་ཨ་ནི་ཁོ་རང་ཚད་མའི་གཞུང་མཁས་པ་ཞེ་དྲག་ཡིན་དུས་ང་ཚོ་བོད་པ་ཚོས་ཚད་མའི་གཞུང་ལ་དོ་སྣང་ཞེ་དྲག་བྱས་པ་རེད། ཆོས་རྗེ་ས་པཎ་གྱིས་ཁོ་རང་རང་གི་རིགས་གཏེར་མཛད་ནས་ཚད་མའི་སྐོར་རེད། ཞེ་དྲག་དོ་སྣང་གནང་འདུག་ག་རྒྱ་ཡིག་ནང་ལ་ཡང་ཚད་མའི་གཞུང་བསྒྱུར་མི་འདུག་ག་སློབ་དཔོན་ཕྱོགས་གླང་དང་ཆོས་གྲགས་གཉིས་ཀྱི་ཚད་མའི་གཞུང་རྒྱ་ཡིག་ནང་ལ་མི་འདུག་རིགས་སྒོ་ཟེར་ཅིག་ཡོད་རེད་ཕྱོགས་གླང་གི། འོ་ད་འདི་ཡོད་རེད་ཟེར་འདུག་གཅིག་མ་གཏོགས་གཞན་ཚད་མའི་སྐོར་ཞེ་དྲག་རྒྱ་ཡིག་ནང་ལ་མི་འདུག་ག་ང་ཚོ་བོད་ཡིག་ནང་ལ་ད་ཚད་མའི་གཞུང་གཙོ་ཆེ་དེ་དེ་ཆ་ཚང་ཡོད་རེད། ཡོད་པ་ཙམ་དུ་མ་ཟད་པའི་སློབ་གཉེར་ཞེ་པོ་རྒྱག་གི་ཡོད་རེད་ཚད་མའི་གཞུང་དེ་དེ། ས་དེ་འདྲ་ཡིན་དུས་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་ཕལ་ཆེར་ནང་པ་དུང་ཕྱུར་1་མ་ཟིན་ཙམ་མེད་འགྲོ། ཕལ་ཆེར་དུང་ཕྱུར་10་རེད། དུང་ཕྱུར་རེད། བི་ལིན། བི་ལིན་1་མ་ཟིན་ཙམ། བྱས་ཙང་ནས་ད་དུང་ཕྱུར་10་རེད་པ། བི་ལིན་1་ལ་ཡ། བྱས་ཙང་དུང་ཕྱུར་10་མ་ཟིན་ཙམ་ཞིག་ད་ཕལ་ཆེར་ཡོད་རེད། དེ་རིང་ཁ་སང་རྒྱ་ནག་ནང་ནང་པ་མང་པོ་ཞེ་དྲག་འདུག་ག་རྒྱ་ནག་ནང་ལ་ད་ཕལ་ཆེར་ནང་པ་དུང་ཕྱུར་ཕལ་ཆེར་ལྔ་དྲུག་ཅིག་ཕལ་ཆེར་ཡོད་བཟོ་ཞིག་འདུག་ཨ་ནི་ཤྲི་ལང་ཀ་དང་འབར་མ་དང་ཅིག་ཐའི་ལེན་དེ་ཡི་དེ་བྱས། ཨ་ནི་རི་པིན་དང་། དེ་ཚོ་ཚང་མ་ཚུར་ཀོ་རི་ཡ་བྱས་ཚང་མ་ཚུར་བསྡོམས་ཡོང་དུས་ཕལ་ཆེར་དུང་ཕྱུར་10་མ་ཟིན་ཙམ་ཞིག་མེད་འགྲོ། འོ་ད་ནང་པ་དེ་ག་ཅིག་ཡོད་པའི་ནང་ལོགས་ལ་ཚད་མའི་གཞུང་སྦྱངས་ནས་ཅིག་བོད་ཀྱི་ནང་ཆོས་འགྲེལ་བཤད་རྒྱག་དུས་རིགས་ལམ་གྱི་ཐོག་ནས་འགྲེལ་བཤད་རྒྱག་ཡོད་རེད་པ། དེ་ཕལ་ཆེར་བོད་པ་གཅིག་པོ་རེད། ཨ་ནི་ངས་དེ་གི་ཟེར་ཡ་དེ་རེད། ཐའི་ལེན་ཁོ་རང་ཚོས་ཨ་ནི་བདེན་བཞི་མི་རྟག་སོགས་16་དེ་བཅོམ་ལྡན་འདས་ཀྱི་ལུང་ལ་བརྟེན་པ་མ་གཏོགས་རིགས་པས་སྒྲུབ་ཡ་ཡོད་མ་རེད་ཞེས་གསུངས་འདུག་བ། ང་ཚོ་དཔེ་ཁ་རིགས་པས་སྒྲུབ་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ནང་པ་དེ་དུས་ནང་ལོགས་ལ་བོད་ཀྱི་ནང་པ་དེ་ཕལ་ཆེར་རྒྱ་ཆེ་ཤོས་ཟབ་ཤོས་ཅིག་རེད་ཤག་དེ་མཁན་ཆེན་ཞི་བ་འཚོའི་བཀའ་དྲིན་རེད། མཁན་ཆེན་ཞི་བ་འཚོ་ཁོ་རང་གི་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ནཱ་ལེནྡྲ།